རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། གྲོགས་པོ་ཚང་མ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་དེ་དགའ་པོ་བྱུང་། ཚང་མ་བདེ་པོ་ཡོད་ཤག་ཕྱི་ཟླ་2་པའི་ཏ་རིག་12་ལ་ལོ་གསར་རེད་འདུག་ཨ་ནི་དེ་ཡོང་ཙམ་པ་དེ་རིང་ངས་ཁ་ཟས་ཀྱི་འདྲ་བོ་དྲན་བསྡད་ཡོད། ད་ལོ་གསར་གྱི་རྟེན་འབྲེལ་ཁ་ཟས་ཀྱི་འདྲ་བོ་དྲན་བསྡད་ཡོད། འོ་འདི་དེ་གི་རྫི་ཚ་ཡིན་འདི། འདི་འདི་རི་དྭགས་རང་རེད། སྒོ་ང་། སྒོ་ང་གསུམ་བླུགས་བཞག་ཡོད། དེ་ནས་སྣུམ་བླུགས་བཞག་ཡོད། ནམ་རྒྱུན་ང་ཚོ་ས་སྣུམ་ཡོད་ཚད་འདུག་ས་འགྲོ་སྣུམ་འདི། ཚ་ཉིན་ཉིན་ཆི། འོ་འདི་མ་གཏོགས་ཡོད་མ་རེད་འདི་ན། ཨ་ནི་ཆུ་ཏོག་ཙམ་ལ་ཆུ་ཏོག་ཙམ་བླུགས་ཡིན། གང་ཟེར་ན་ཡང་སྣུམ་ཞུ་སོང་ན་ཡང་སྤུ་གུ་གཉིས་ལ་ཏོག་ཙམ་ལྕགས་སྲིན་པོ་ཡོད་དྲན་སོང་། འདི་ན་ཆུ་ཏོག་ཙམ་ཡོད་རེད་ད། གཅིག་བཏང་ཞོར་ལ་འདི། ཨ་ནི་ཡང་ག་རེ། ཡག་པོ་མི་འདུག་རེད་དོ། Baby shark doo doo, baby shark. Baby shark doo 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 doo, doo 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 doo. Mama shark doo doo. ནམ་རྒྱུན་ནི་འདི་ན་ད་ཨ་ལུ་གྲོ་འདྲ་ཡ་དང་ཤ་གྲོ་འདྲ་ཡ་དེ་འདྲ་རེད། ཡིན་ན་འདི་ན་ཁ་ཟས་འདྲ་བ་དཔེ་ཡག་པོ་ཡོད་རེད། ཁ་ཟས་དཔེ་ཡག་པོ་ཆགས་རེད། དེ་ཁ་ཟས་འདྲ་ས་འདི་ན་ཡོད་ནི། དེ་ཁ་ཟས་འདྲ་ས་དེ་འདྲ་མེད་པར་བྱ་ཡོད། ཁ་ཟས་ཚུལ་བཞིན་འདུག་གི་པས། ད་ལྟ་བྱས་ཟེར། ཁམས་ཚ་ཆགས་འདུག་ཅེས་ད། ཚོས་གཞི་ག་འདྲ་འདུག་ཚོས་གཞི་འགྲིག་རྒྱུ་རུ་བྱུང་སྟེ། འགྲིག་འདུག་ར། འདི་དང་པོ་དེ་མཆོད་པ་ཕུལ་ཤོག་ཞུ་ར། ད་གིན་ཚོད་ལྟ་བྱས་ཙང་ད་དངོས་གནས་སྐྲག་ཡ་རེད་ཤི། ལག་པ་འཐོར་གི་འདུག་འདི་ག་རེད། ལྷན་རྒྱས་རྣམ་པ་ཚོ། ཁ་ཟས་དེ་དང་པོ་འདྲ་གི་འདི་འདྲ་ཆགས་ཏེ་བཞག་སྙིང་རྗེ་པོ་འདུག་མི་འདུག་ནང་ང་ཏིས་ལུ་ཡ་མང་དྲགས་ཤིག་ཏིས་དེ་གུག་གུག་ཆགས་འདུག་ཨ་ནི་ལུ་ཡ་གུག་ཉུང་སུ་ལུ་ཡིན་ན་ཏིས་ཁ་ཐུག་བསྡད་རོ། མི་དེ་ཡང་ཏིས་ལུ་ཡ་དེ་མང་དྲགས་འདུག་ཡང་ང་ལུ་ཤ་ལུ་ཤ་ཡ་དེ་གུག་གུག་ཚ་མགྱོགས་པོ་ཚ་ཡ་འགྲོ་རྩིས་རྒྱག་འདུག་ངས། བྲོ་བ་ཡག་པོ་འདུག་ངས་ཟ་ཡིན། ཁ་ཟས་བྲོ་བ་ཞིམ་པོ་ཆགས་ཤག་མ་ཏིས་ཏིས། མང་པོ་མང་ཨ་མ་ཟ་འགྲོ། ད་འདི་ནང་ལ་ཚ་ཚིག་མ་ཚ་ཅི་གང་ཡོད་མ་རེད། འདི་ཁ་ཟས་ཡག་པོ་དཔེ་ཆགས་ཤག་ལོ་ལྟར་རེ་བཞིན་ཁ་ཟས་ག་དུས་སྐྲག་ནས་ཁོས་སྐྲག་གོ་རེད་ཡ། ང་སྐྲག་མེད། ངའི་ཁ་ཟས་སྐྲག་ར་ཡག་པོ་ཆགས་མ་རེད། ང་ཁ་ཟས་ཡག་པོ་ཆགས་ན་སུ་ཤེས་མ། ངས་ཁོས་ཚོན་ཁྲ་ཡོད་རྒྱུ་བཟོས་ཟ་ད་ཁོས་ཚོན་ཁྲ་མེད་རྒྱུ་བཟོས་རེད། དང་པོ་བཟོ་དུས་ཚོན་ཁྲ་ཨ་འདྲ་འདྲ་ཞིག་འདུག་ད་དེ་ཚོན་ཁྲ་དེ་སྤེལ་འགྲོ་ཚོན་ཁྲ་ཤི་རྒྱུ་འགྲོ་ད། ཡིན་པ་ཡིན་ན་ཡང་ཨ་ནི་བཟོས་ཚར་བའི་རྗེས་ལ་ཨ་ནི་ཚོན་ཁྲ་དེ་དཔེ་སྙིང་རྗེ་མོ་འདུག་ཚོན་ཁྲ་དེ། ཚོན་ཁྲ་མ་བྱུག་ན་འདི་འདྲ་འདུག་མེ་ཏོག་བཟོས་མེ་ཏོག་དེ་ཡང་དེ་ངས་ཨ་ལུ་ཞིབ་ཞིབ་བཟོས་དེ་རེད་དོ། རེད་རེད། དེ་དེ་ང་ཚོ་གི་དེ་ཆགས་ཤིག་ཨ་པལ་དགོས། ཕ་གིར་ཆུ་དང་འོ་དེ་ཁོ་བྷ་རའུན་ཤུ་གར་ཡོད་རེད་ས། ཅི་ནི་ཅི་ནི་བྷ་རའུན་ཆུ་དང་འོ་དེ། ཁ་ཟས་མ་འདྲ་གསུམ་འདྲ་རེད་ཡ། གཅིག་ལ་ཚྭ་ཡོད་རྒྱུ། གཅིག་ལ་ཨ་ནི་ཚྭ་མེད་རྒྱུ། ཨ་ནི་གཅིག་ལ་ཨ་ནི་བྷ་རའུན་ཤུ་གར་ཡོད་རྒྱུ། དེ་གཉིས་མིག་སི་བྱས་དོ་གལ་ཆེ་མ་རེད། མ་རེད་དེ་གཅིག་རེད། ཨ་ལས་གཅིག་རེད། ཨ་ལས་གཉིས་ར་མ་འདྲ་གསུམ་ཡོད་མ་ར། གསུམ་ཡོད་རེད་གསུམ། ཨ་ལས། གཅིག་དེ་ཕ་གི་ཡོད་རེད། ག་ལེར། ད་ལྟ་རྩ་ལོ་གང་བཞག་ཡོད། ཨ་དོན་དུ་གཅིག་སྤྲད་རྒྱུ་རེད། གཅིག་ཡོད་ར། མང་པོ་པོ་བཟོས་ད་ནི་ང་ནི་ཧ་ཡོད་ཁོ་མ་སོང་། གྲོ་བཞི་ཀི་ལོ་2་ཡོད་རེད། ཁ་ཟས་ཧྲུག་ཧྲུག་མང་པོ་ཆགས་རེད་ཤག་ང་ཚོ་བོང་གུ་ཨམ་ཅོག་ཡོད་མ་རེད་ད། བོང་གུ་ཨམ་ཅོག་ཡོད་མ་རེད། ཉ་ཤ་སྨུག་ཐུང་དེ་ཚོ་ཡོད་མ་རེད། ང་ཚོ་ཧྲུག་ཧྲུག་ཅོག་ཡ། ཧྲུག་ཧྲུག་ཅོག་ཟེར། ཤུ་གར་བླུགས་ར་ཁོས་ཀྱི་དཔེ་ཚོན་ཁྲ་དེ་རེད། ཚོན་ཁྲ་ཁོ་ར་ཧ་གོ་ད། ཞག་ཁོ་ཁོ་རེད་ཤག་འདི་ཁོ་དེ་རིང་དགོང་ཟས་རེད་ད་ར། ཁོ་དགོང་ཟས་ཉི་མ་གཅིག་འདི། ཡག་པོ་བཞག་རེད། ཡག་མ་གར་འདུག་ཧ་དེ། ཁོ་རང་ཅོག་གོ་ཁ་ཟས་བཟོས་ཏེ་ཤག་ཨ་ནི་ཁྱོ་ག་ཅོག་གོ། ང་ཁོ་གཉིས་ལྟ་ནས་བསྡད་དེ། དངོས་གནས་བྱས་ན་དེ་རིང་ང་གཉིས་མཉམ་དུ་ཁ་ཟས་ལྷོད་ལྷོད་བྱས་སྤྲད་དགོས་བསམ་སོང་ཡ། ངས་ཁོ་རོགས་པ་འདྲ་བྱེད་དགོས་བསམ་སོང་ར་ཡིན་ནའི་བྱུང་མ་སོང་། དེ་འདྲ་དེ་དེ་སི་ན་འདྲ་བྱས་ར་ཨ་ནི་བྱུང་མ་སོང་། ཡང་སློབ་གྲྭ་བཏང་ཤ་ན་བུ་ན་ན་ཕེ་ས་ར། ང་ཚོ་དོན་དག་མེད། དེ་ཁ་ཟས་དཔེ་མང་པོ་བཀྲ་ཤིས་ཐོག་གི། ཨོ་དེ་ནི་ད་ང་ཚོའི་ཁ་ཟས་དེ་མཇུག་སྒྲིལ་ཚར་སོང་། ང་ཚོ་ཟོས་ཚར་ཡིན། ཨ་ནི་ཁྱེད་ཚོ་ཚང་མ་ལོ་གསར་དེ་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ང་ཚོའི་ནང་མི་ཚང་མ་ནས་ཡོད། དེ་ནི་བརྙན་ཐུང་དེ་ནང་ལ་ཡ་གསར་པ་ཡིན་པ་ཡིན་ན་ཁྱེད་རང་ཨ་ནི་དེ་ལ་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ལྟད་མོ་ལྟ་བ་ལ། དང་པོ་དེ་གའི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནི་ཏིང་ཏོང་། དྲན་པ་མ་བརྗེད་རོགས། ཏིང་ཏོང་ལ་ད་ཁོས་འོ་ལ་ནི་སབ་སི་ཀ་རའིབ་བྱེད། ཨ་ནི་དེ་ནི་དེ་གང་ལ་ཨ་ནི་ནོ་ཊི་ཕི་ཀེ་ཤན་གྱི་བེལ་ཞིག་ད་འོ་དེ་ཨོན་བྱེད་ལབ་དགོས་རེད། དེ་ལ་བཟོས་ཡོད་རེད། དེ་བྷ་རའུན་ཤུ་གར་བླུགས་རྒྱུ་ད་བྱས་ད་ཨ་ནི་ཚོས་གཞི་དེ་སྦྲགས་ལེ་ད། དེ་བཟོས་ཨ་ནི་ཚར། དེ་ཕ་གི་དེ་མར་ཡོད་རྒྱུར། དེ་ཡ་བྱ་དེ་གཤོག་པ་རེད་ཡ་གཤོག་པ་ར། ཨོ་དེ་བྱ་དེ་གཤོག་པ་རེད་ཡ། ད་ད་ལྟ་ཁ་ཟས་སྤྲད་ཚར་ཚར་ཁ་ཟས་སྤྲད་ཚར་རྗེས་ལ་ང་ཚོ་དེ་སྣུམ་ཚ་པོ་དེ་ནང་ལ་ཡ། ཨ་ནི་བྱ་དེ་གཤོག་པ་སྤྲད་ཡིན། གཤོག་པ་དེ་སྤྲད་དུས་ཡ། གཤོག་པ་དེ་སྤྲད་པའི་སྐབས་དེ་ལ་ཡ། ཨ་ནི། དེ་ལ་སྨན་སྣ་མ་བྱུག་ར་ཨ་ནི་ཁེ་གུ་ཆུ་མ་བྱུག་པི་ལེན་མ་སྤྲད་ཡ་རེད། འོན་ཏེ་སྤྲད་ཡོད་ན་ག་རེ་ཡོད་ལབ་ན་ཨ་ནི་ཟ་དུས་ཞིམ་པོ་ཞེ་དྲག་ཡོད་རེད། ཨ་ནི་སྤྱིར་བཏང་མི་མང་ཆེ་དེ་ལ་ཨ་ནི་སྨན་སྣ་རྒྱག་ད་ང་གཉིས་བཟོ་དུས་སྨན་སྣ་རྒྱག་མེད། སྨན་སྣ་མ་རྒྱག་ར་ཨ་ནི་པི་ལེན་སྤྲད། ཨ་ནི་སྤྲད་ཚར་རྗེས་ལ་ཨ་ནི་དེ་གང་ལ་ཚ་བོ་གང་ལ་ལམ་སང་ཁོ་ར་ཚྭ་དེ་ཧྲབ་གཏོར་གི་ར་ཨ་ནི་ཟ་བ་ཡིན་ན་དཔེ་ཞིམ་པོ་ཡོད་རེད། ཨ་ནི་སོ་སོ་དཔེ་ཌིབ་ཕ་རའི་བྱས་ནས་བྱེད་དགོས་ཡོད་ན་ཌིབ་ཕ་རའི་བྱས་ནས་འགྲིག་རེད། ཌིབ་ཕ་རའི་བྱེད་དགོས་མེད་ན་ཨ་ནི་ཧེབ་སི་ཊ་ཨ་ནི་ཡ་ད་ཚོས་སི་ཊ་ར་ཨ་ནི་ཡ་བཏོན་ནས་ཟ་བ་ཡིན་ན་དེ་ནང་ལོགས་ལ་ཨ་ནི་ནང་ལོགས་ལ་ཁུ་བ་ཡོད་རྒྱུ་ཆགས་རེད་ཡ། ཞིམ་པོ་ཡོད་རེད། ཨ་ནི་དེ་པགས་པ་ཡི་སྤི་ཡོད་མ་རེད་ད་དེ་ད། པགས་པ་མ་སྤི་ནས་ཟོས་ན་ཡང་ཡག་པོ་ཡོད་རེད། ཨ་ནི་སོ་སོ་ཡང་ཞག་རྩི་རིགས་ཨ་འདྲ་དགའ་བོ་མེད་ན་དེ་བཀོག་ན་ཡག་པོ་རེད། ཁ་ཅིག་ན་དེ་ཞག་པགས་པ་ཅིག་ལྟ་བུ་དེ་ལ་ཞག་རྩི་དཔེ་མང་པོ་ཡོད་རེད། ནས་ཡང་ང་གཉིས་དེ་པགས་པ་དེ་མཉམ་དུ་སྤྲད་ཡོད། ཁ་ཅིག་པགས་པ་དེ་ཞིམ་པོ་ཡོད་རེད། དེ་ཟུར་ལ་འབོ་བ་ལས་ད་ཁ་ལོ་བ་དེ་ང་ཚོ་མར་ཡ་མར་གྱི་ཆ་རེད། ཁོས་ཅི་ཀིན་སྤྲད་ཚར་སོང་ཡ། འོན་ཏེ་ག་ལ་ཁོས་ཚྭ་དེ་གཏོར་རེད་ད་ནི། དེ་ག་ལ་སྨན་སྣ་བཅས་མ་རྒྱག་ན་འདི་ཆགས་ཏེ་སྨན་དེ་འདི་ཕག་ཤ་རེད་ཡ། ད་ཕག་ཤ་སྤྲད་དེ། དེ་འདྲ་ཆགས་ཤིག་དེ། དེ་ཕག་ཤ་ཞིམ་མདོག་པོ་ཆགས་ཤིག་དེ་ག་འགྲིག་རེད་ད། ད་ངས་ལྟ་ན་འགྲིག་འདུག་ཁྱེད་རང་ལྟ་ན། འགྲིག་ཚར་འགྲིག་ཚར། ཨོ་ད་ད་ལྟ་ཁོ་ག་རེ་བྱས་རེད་ཤི་ལགས། ཨོ་ད་ལྟ་སི་པན་བཟོས་རེད་ཤི་ཡ། དེ་ཁོས་དེ་ནང་ལོགས་ལ་བཙོང་ལྗང་ཁུ་དེ་བླུགས་སོང་ཡ། ཨ་ནི་བཙོང་ལྗང་ཁུ་ཞིབ་ཞིབ་དེ་བླུགས་སོང་། སྒོག་པ་བླུགས་སོང་། གཡེར་མ་བླུགས་སོང་། དེ་ནས་འགྲོ་ད་ཁོ་དེ་ག་ལ་སེ་སི་མི་ཨོ་ཡལ་བླུག་དགོས་རེད་ད། ད་བླུག་ཡ་དེ་སེ་སི་མི་རེད། ད་ཚ། དེ་སི་པེ་དེ་ཨེག་སི་ཊ་ཧོ་ཊི་རེད་ཡ། ཁ་ཚ་བོ། ད་དེ་གནས་སྐབས་ཟ་ཡ་རེད། མང་པོ་བླུག་ཡ་མེད། དེ་འགྲིག་ཚར་རེད། གནས་སྐབས་ཟ་ཡ་ཡིན་ཙང་ང་ཚོ་ཉུང་ཉུང་ཞིག་བླུག་ཁ་ཚ་འདི་རྒྱུན་རིང་པོ་བཞག་ཡ་ཡོད་མ་རེད་ཡ་སི་པེ་དེ། འདི་བཞག་བཞག་ན། དེ། ཡང་རེད། སྣུམ་དེ་བླུགས་ཚར་རེད་ད། སྣུམ་ཁོས་ད་ལྟ་གྲང་ཚལ་བཟོས་སྣུམ་དེ་བླུགས་སོང་ཡ། ད་དེ་ནང་ལ་འདི་དེ། སྣུམ་གཞན་པ་ཡིན་ན་སྣུམ་སྤྱི་བཏང་ཨོ་ལིབ་དང་དེ་གཞན་པ་རི་ཕའིན་བྱས་མེད་སྣུམ་ཡིན་ན་མ་བླུགས་མ་གཏོགས་ཨ་ནི་ཞི་མེད་བླུགས་ད། ཁོས་དེ་ན་དེ་ཏིས་བླུགས་སོང་། ཌརྐ་སོ་ཡ་སོ་སི། ད་ད་ལྟ་སི་པེ་དེ་དེ་ཅི་ཀིན་མཉམ་དུ་ཟ་ཡ་རེད། མ་རེད་དེ། ད་ཕག་ཤ་ཁྱེར་ལེ་སི། ཕག་ཤ་ཁ་ར་ཁ་ར་ཁ་ར་ཤ། འདི་སྒང་ལ་ཡང་ཚྭ་ཏིས་བླུགས་ད། ང་ཚོ་ཕག་ཤ་ག་ར་ཁེ་ཀོ་ཆུ་བླུགས་ཡོད་མ་ད་སྔོན་ལ། ར། ཨོ་ད་དེ་ཕའི་ནལ་རི་ཛལ་དེ་རེད་དེ། ཨ་འདི་སི་པེ། ང་ཚོ་དཀའ་ལས་ངའི་ཁྱོ་གས་དཀའ་ལས་རྒྱབ་རྒྱབ་འབྲས་བུ་དེ་ཚོ་རེད་ད་ད། ཡང་ཅེ་ཁོས་དཀའ་ལས་ཡོད་རྒྱབ་རེད་ཡ། དེ་ཚོ་ཚང་མའི་ཆེད་དུ་ག་འདྲ་ཡག་པོ་བཟོས་འདུག་ཁྱོ་ག་གི་ལག་ཤེས་རེད་ད་ལག་ཤེས། ག་ཕའི་ནལ་རི་ཛལ་ག་ད་ཡིན་ཁྱོ། གང་སོང་ད་ཡེ་གི་འགྲོ་ཡ་རེད། ད་འགྲོ་ཡ་རེད་ས་ཁོ་རང་། ད་ལོ་གསར་བ་ལ་ནི་ཚང་མས་ཀྱི་ཚེ་རིང་ནད་མེད་བྱ་བ་ལམ་འགྲོ་ཡོང་བའི་ཨ་ནི་སྨོན་ལམ་ཡོད། ལོ་གསར་བ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། དེ་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཚང་མ་ལ་གྲོགས་པོ་ཡོང་བ་གི་རེ་བ་ཞུ་གི་ཡོད། དེ་ནས་ལོ་2021ལོ་དེ་བཀྲ་ཤིས་པ་ཡོང་ཡ་གི་མི་ཚང་མ་ལ་ན་ཚ་མེད་པ་ཡ་སྐྱིད་པོ་ཡོང་ཡ་གི་འཆམ་མཐུན་ཡོང་ཡ་གི་རེ་བ་ཡོད། ལོ་གསར་བ་དེ་ནང་ལ་ཡ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། Bye bye. ལ་ཆེ་ལ། ལ་ཆེ། ཨོ་དེ་ནི་རྗེས་མ་མཇལ་ཡོང་། དངོས་གནས་བྱས་ན་ངས་ག་རེ་བསམ་སོང་ལབ་ན་ང་ཚོ་ནང་མི་ཌེ་ལི་ཝི་ལོག་བཟོ་དགོས་བསམ་སོང་ཡ། ཡིན་མིན་ན་ཡང་མཚམས་རེ་ཡང་ཨ་ནི་ཡང་ཏག་ཏག་ཡོང་གི་ཡིན་ན་བསམ་བསྡད་ཡོད། ཐག་ད་ཆད་མེད་ཡ། གཅིག་བྱས་ན་ཌེ་ལི་ཝི་ལོག་བཟོ་ཡིན་ན་བསམ་སོང་། ཨོ་ཤོག་ད་ཤོག་ད་ཡ་ཡ་ཤོག་ད། ད་ད། ཏེ་ཏེ།